ཞེད་སྣང་ཚ་པོ་འཕྲད་རེད། ད་ག་ལབ་ན་ང་རང་གཉིས་འདྲའི་དུས་ཚོད་སླེབས་སོང་། སྐྱེ་དམན་ང་གཉིས་ཆ་རང་ཤི་རྒྱག་ཡ་དེ་འདྲའི་དུས་ཚོད་སླེབས་སོང་། ཐེངས་མ་གཉིས་ང་རང་གཉིས་རང་ཤི་རྒྱག་ཡ་གི་ཐབས་ཤེས་བྱས་ཡིན། སྨན་གང་བྱུང་མང་བྱུང་ཟ་ནས་ད་ཤི་ཡིན། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། མང་ཆེ་ད་བརྗོད་བྱ་གཟིགས་བྱས་ཁྱེད་ཚོ་མཁྱེན་ཚར་ཡོད་ཀྱི་རེད་ཡ། ཨ་ནི་བརྙན་ཐུང་དེ་འགོ་མ་བཙུགས་གོང་ལ་གཅིག་ལབ་དགོས་དྲན་སོང་། ཨ་ནི་ཁ་སང་ང་འདུག་ད་ཞོགས་ཀས་ལངས་པ་དང་ཨ་ནི་ཨིན་སི་ཊ་གྷ་རམ་ནང་ད་མི་ཞིག་ང་ལ་འབྲེལ་བ་བྱས་སོང་། ཁོ་རང་གི་མིང་ལ་བུ་ནེ་མར་ལབ་བཞག་ཤག་ཨ་ནི་བུ་ཡ་རབས་སྐུ་མཁྱེན་ཛ་དྲག་གི་གནས་ཚུལ་ཡིན། ཁ་པར་རྒྱག་རོགས་བྱེད་ལབ་བྱས་ཨ་ནི་ཁོ་རང་གིས་འདུག་སེ་ང་ལ་འབོད་སྐུལ་བྱས་ཤག་ར། ཨ་ནི་ངེད་ཀྱིས་འདུག་སེ་ཁ་ལོ་ཕར་ཁ་པར་བཏང་བྱས་ཨ་ནི་ང་གཉིས་སྐད་ཆ་བཤད་ར། ཁོ་རང་མིང་ལ་བསྟན་འཛིན་ཚེ་འཕེལ་ལབ་ཀྱི་འདུག་ཁོ་རང་ད་ལྟ་སྡུག་ཅག་དཀའ་ངལ་འཕྲད་བསྡད་ཤག་ར། དཀའ་ངལ་དཔེ་ཤུགས་ཆེན་པོ་འཕྲད་བསྡད་ཤག་ཨ་ནི་སྤྱིར་བཏང་ནི་ང་ཚོ་དང་པོ་ཉིད་ལ་ངས་ག་རེ་དྲན་ཟེར་ན། ང་ཚོ་མི་ཚང་མ་ལ་དཀའ་ལས་ཡོད་ར། སྒེར་གྱི་མི་ཚེ་ཆ་ཚང་ལ་དཀའ་ལས་ཡོད་ར། ཨ་ནི་རྗེས་ལ་ལྟ་དུས་སྙིང་རྗེ། ཁོ་རང་གི་དཀའ་ལས་དེ་དངོས་གནས་ཁོ་རང་ད་དཀའ་ལས་འཕྲད་མི་སྲིད་པ་མ་རེད་བ། མི་ཚང་མ་ལ་དཀའ་ལས་འཕྲད་ཀྱི་རེད་བ། ཡིན་ནའི་ཁོ་རང་དཀའ་ལས་དེ་དངོས་གནས་ད་ཁོ་རང་གི་ཁྱད་ཆོས་འདྲ་ལབ་ན་ཁོ་རང་དཀའ་ལས་རྒྱག་མཁན་རེད་འདུག་ད། ངས་དང་པོ་ཉིད་ལ་ག་རེ་དྲན་སོང་ལབ་ན་ཁོ་རང་ཡང་མི་ག་རེ་ཡིན་ན་ཆོས་པ་འདྲ་འདུག་དེང་སང་ཨ་རག་བཏུང་བ་འདྲ་བྱེད་སྐྱིད་པོ་བཏང་བསྡད་མཁན་འདྲ་འདྲ་འདྲ་ཡིན་ན་དྲན་སོང་། ཨ་ནི་རྗེས་ལ་ལྟ་དུས་ཨ་ནི་ཁོ་རང་སྐད་ཆ་ཉན་འདུག་བྱས། ཨ་ནི་ཕར་ཚུར་ཁ་ལོར་ད་མི་འདྲ་མི་འདྲ་སྐད་ཆ་ཁོ་ངོ་ཤེས་པ་ཁ་ཤས་ཀྱི་སྐད་ཆ་འདྲ་ང་གོ་སོང་ར། ཁོ་རང་མི་འདི་འདྲ་མ་རེད་ཟེར་ར། ཨ་ནི་ངས་ཁོ་ལ་ག་རེ་ལབ་ལབ་ན། གལ་སྲིད་ཁྱེད་རང་རོགས་པ་དགོས་ཡོད་ན་ཨ་ནི་ག་རེ་ཟ། ཁྱེད་རང་གིས་བརྙན་ཐུང་ཅིག་བཟོ་དགོས་རེད་ལབ། བརྙན་ཐུང་བཟོས་ན་མ་ཤེས་ང་རང་ཞེ་པོ་ཞིག་ཆེ་མཐོང་མ་རེད་ལབ་ར། ཨ་ནི་ངེད་ཀྱི་Google Pay Scanner དེ་བཞག་ར། ཁོ་རང་འགྲོ་ཡོད་ན་ད་འདིར་ད་དཀའ་ལས་རྒྱབ་པའི་འདི་བྱས་ད། ད་ཁ་ལོར་ད། རླུང་རྟ་མེད་པའི་ལབ་རེད། ཁ་ལོར་ད་ཁོ་རང་རླུང་རྟ་ཆག་བསྡད་ཡོད་ལབ་ར། ཁ་ལོར་ཁོ་རང་འགྲོ་ཡོད་ན་ཕ་མ་མི་འདུག་ར། ཕ་མ་ཆུང་དུས་ནས་གྲོངས་ཚར་རྒྱུ་འདི་རེད་ཤག་གཞིས་ཆགས་མོན་གྷོ་འདི་རེད་ཤག་ཨ་ནི་ནམ་བར་ངས་འདུག་བཞག་གོ་ར། ཁྱོད་རང་ཚོ་ད་གལ་སྲིད་ཡིད་ཆེས་ཀྱི་མེད་ན་ཨ་ནི་སྐད་ཆ་ཁོ་རང་ལ་ཁ་ཐུག་ཐད་ཀར་དྲིས་ཡོད་རེད། ཨ་ནི་ད་ག་ནང་བཞིན་ཁོ་རང་འགྲོ་ཡོད་ན་སྔོན་མ་ནས་ད་མ་ན་ལི་མི་མང་པོ་ཅིག་ངོ་ཤེས་ཀྱི་འདུག་ར། མ་ན་ལི་པེ་ར་ག་ལའི་ཌིང་ཕྱོགས་དེ་བ་ལ། པེ་ར་ག་ལའི་ཌིང་བབས་ས་ཕྱོགས་དེ་བ་ལ་ཁོ་རང་མོག་མོག་ཨ་ལུ་མོག་མོག་དང་ལ་ཕིང་རུ་བཙོང་བྱས་ཁོ་རང་མང་པོ་བསྡད་ཤག་ཨ་ནི་འདུག་སེ་ཁོ་རང་ཨ་རག་རུ་བཏུང་སྐྱིད་པོ་བཏང་བསྡད་མཁན་འདི་ད་མ་རེད་ཤག་དཀའ་ལས་ལས་དེ་མི་ཚང་མ་ལ་འཕྲད་སྲིད་པ་ར། ཨ་ནི་ང་ཚོ་བོད་མི་ཅིག་དཀའ་ལས་འདུག་སེ་འཕྲད་བསྡད་དུས་ཨ་ནི་འདུག་སེ་ཁ་ལོར་ད། མིག་གིས་མཐོང་དུས་ཡང་སེམས་པ་སྐྱིད་པོ་ཆགས་ཀྱི་མི་འདུག་ཨ། ང་རང་འགྲོ་ན་ཨེ་འདྲའི་སྒང་ལ་བརྙན་ཐུང་བཟོ་ཡ་ད་དགའ་བོ་དགོས་ར་མེད། དྲང་པོ་ཤོད་ར། ང་རང་འགྲོ་ན་མི་ལ་སྣང་བ་སྐྱིད་པོ་བཞག་ཡ་ད་ཡང་མིན་ན་ཌྲ་མ་སྤྲད་ད་ཅིག་ཡོད་ར། ཚ་བོ་ཚ་བོ་བཟོ་ཡ་དགའ་བོ་ཡོད། ཡིན་ནའི་ད་ད་ལྟ་གི་གནས་སྟངས་ཨེ་འདྲ་འདྲ་ཆགས་བསྡད་ཤག་ཨ་ནི་ཁོ་རང་གི་ག་ལ་ཡོད་ན་བརྙན་ཐུང་ཅིག་ཡོད། ངས་འདུག་བཞག་གོ་ར། ཁྱེད་རང་ཚོ་རོགས་པ་སུས་བྱེད་མཁན་འགྲོ་ན་Google Pay ངས་འདི་བཞག་གོ། ཨ་ནི་ཚད་ཅིག་ཡོད། འབུམ་5་རེད་ཤག་ར། ཁོ་རང་ད་ལྟ་ཁོ་རང་གི་སྒྲུང་དེ་ཉན་ད། ཨ་ནི་ཁྱེད་རང་ཚོ་དང་པོ་ཉིད་ད་ཁོ་རང་གིས་ང་ལ་ཕོན་བཏང་དུས་ངས་ལབ་ར། ང་དེ་འདྲ་བྱེད་ཐུབ་ས་མ་རེད་ལབ། ཁོ་རང་གིས་ཚང་མ་ལབ་སོང་ད། ང་དང་སྐྱེ་དམན་གཉིས་ད་དཀའ་ལས་སྡུག་ཅག་ཞེ་པོ་འཕྲད་དུས་ཁོ་རང་ནང་མི་འདུག་ད་ནང་མི་འདུག་ར། རུམ་རེན་ཊི་རང་བསྡད་བསྡད་མཁན་འདྲ་འོ་འདི་རེད་ཤག་ཨ་ནི་དཀའ་ངལ་སྡུག་ཅག་འཕྲད་བྱས་ད། ད་ད་ལྟ་འུ་ཐུག་བྱས་ད་ཁ་ལོ་ཁོ་རང་གཉིས་ད་ཁ་ལོར་ད་དུག་ཟ་ནས་ཤི་ཐབས་ཤེས་བྱས་ལབ་རུ་ད་ཅིག་ཡོད་ད། ཨ་འདྲ་མང་པོ་བྱས་ཚར་ཡིན་ཟེར་ར། ཨ་ནི་ད་ཐ་མ་ད་ཅིག་འུ་ཐུག་སོང་ལབ་ས། ད་ཁོ་ཚོ་འུ་ཐུག་སོང་ད། ད་རེ་བ་འགྲོ་ལབ་ན་ད་ང་ལ་ཁོང་ང་ལ་བརྩི་གི་འདུག་ད་ང་གཅིག་པོ་མ་རེད། ད་ད་ལྟ་བོད་པ་ཞིག་ད་བརྙན་ཐུང་བཟོ་མཁན་མང་པོ་རེད། ཚང་མ་ལ་ཁོ་ར་འདུག་སེ་འགྲོ་ཡིན་ཟེར་ར། ཨ་ནི་ད་འདི་འདྲ་རེད། ད་ང་ར་འགྲོ་ན་ང་ར་དཔག་ཚོད་བྱེད་ཀྱི་རེད་བ། ངས་བརྙན་ཐུང་འདི་ད་བཟོས་པ་ཡིན་ར། ཨ་ནི་ཁྱོད་རང་ཚོ་ད་རོགས་པ་བྱེད་མཁན་འཕྲོ་ན་རོགས་པ་བྱེད་ན་འགྲིག་གི་རེད་མ་རེད། ཨ་ནི་ཁོ་རང་གི་མིང་ལ་བསྟན་འཛིན་ཚེ་འཕེལ་རེད་ཤག་མོན་གྷོ་ནས་རེད་ཤག་བརྙན་ཐུང་བཟོ་རོགས་བྱེད་ར། བཀྲ་ཤིས་བདེ་ལེགས། འཛམ་གླིང་ཡོངས་ལ་བོད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་འཕེལ་ལབ་ཀྱི་ཡོད། ཨ་ནི་ང་ནང་དངོས་གནས་དེ་མོན་གྷོ་ནས་ཡིན། ད་ད་ལྟ་ང་མ་ན་ལི་ལ་བསྡད་ཀྱི་ཡོད། ཟ་ཁང་ཟིན་ཨེ་འདྲ་བྱས་ནས་ཡོད། ང་དང་ང་སྐྱེ་དམན་གཉིས་ཆ་ཨེ་འདྲ་བསྡད་ཀྱི་ཡོད། ཨ་ནི་ད་ང་འཛམ་གླིང་ཡོངས་བོད་པ་ཚང་མ་ལ་རེ་བ་དང་འབོད་སྐུལ་ཡོད། ཨ་ནི་ང་ལ་རོགས་པ་གནང་རོགས་བྱེད་ལབ་ནས་ཡོད། ཨ་ནི་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་ང་ནི་ལོ་ཆུང་ཆུང་བྱས་ང་ཨེ་འདྲ་ཌོ་ནེ་ཤན་གྱི་ཨེ་འདྲ་ང་དམིགས་ཡུལ་དགོས་ར་མེད། སྔོན་མ་བསམ་བློ་དགོས་ར་མེད། ད་འདི་ང་འུ་ཐུག་ཐ་མ་འུ་ཐུག་ཐ་མ་བྱུང་སོང་། ག་རེ་བྱས་ནས་ལབ་ན། འདི་སྔོན་ལ་ཀོ་རོ་ན་སྔོན་ལ་ང་ཚོང་འདི་ཚོ་ཏག་ཏག་ཡག་པོ་དཀའ་ངལ་འདི་ཚོ་ཨེ་འདྲ་འཕྲད་མ་སོང་། ཞེ་པོ་ཞེ་པོ་དེ་འདྲ། ད་ཀོ་རོ་ན་རྗེས་ལ་ཨ་ནི་ཚོང་ཡག་པོ་མ་བྱུང་། ཨེ་འདྲ་བྱེད་དུས་ང་ཚོང་རྒྱག་ག་ག་དུས་འགྲོ་དུས་ང་མི་བོད་པ་འགྲམ་ནས་བུ་ལོན་ཁྱེར་ནས་འགྲོ་དགོས་རེད། ཨ་ནི་ད་ཚོང་ཡག་པོ་མ་བྱུང་དུས་ཨ་ནི་ད་མི་ཕར་རང་ཅག་བུ་ལོན་སློག་དགོས་ར་བོད་པ་ལ། ཨ་ནི་ཕར་རང་ཅག་སློག་ཡ་ལ་མེད་དུས་ཨ་ནི་ང་ག་ལ་བར་ད་ ང་རང་དེ་མ་ན་ལི་རྒྱ་གར་ངོ་ཤེས་ངོ་འཆམ་པོ་དེ་ཞིག་ཡོད། ཁོ་འགྲམ་ནས་ངས་བུ་ལོན་ལེན་པ། ངེད་ཀྱི་ཕར་མོ་ཊ་དེ་བཞག་ཡིན་ཁོང་ཚོ་འགྲམ་ལ། ང་རང་མོ་ཊ་ཅིག་ཡོད། ད་ང་རང་ཡར་མར་ཊེག་སི་རྒྱུག་དགོས་རེད། སྔོན་མ་བོད་པ་ཡར་མར་ཁྱི་ད་ངས་ལྷོ་ཕྱོགས་དང་རྒྱ་གར་ལྷོ་ཕྱོགས་ལ་ནི་ད་གོ་བ་ནས་ཡིན་ན་ད་བོད་པ་ཀ་ལ་ལ་ཕེབས་ཡོད་ན་ང་ཕལ་ཆེར་ད་མང་ཆེ་གིས་ང་མཐོང་ཡོད་ཀྱི་རེད། མོ་ཊ་བཏང་ནས་ང་ཡར་མར་མི་སྐྱ་སྔོན་མ་ཧིན་དེ་དཀའ་ལས་བརྒྱབ་སྡོད་མཁན་ཅིག་ཡིན། ཕོ་གསར་དྲང་པོ་བཤད། ཚོང་རྡིབ་ནས་བྱས་ན་ནི་ད་དཀའ་ངལ་འཕྲད་དུས་ཨ་ནི་མི་ལ་ཕར་པེ་ཤ་སློག་དགོས་དུས། བོད་པ་ལ་ཨ་ནི་ང་རང་ཕར་ད་རྒྱ་གར་ངོ་ཤེས་པ་དང་མོ་ཊ་དེ་ཕར་བཞག་ཁོ་འགྲམ་ནས་ཕྱག་དངུལ་ལེན། ཨ་ནི་འདི་ང་རང་བོད་པ་སློག་དགོས་ཡིན་ཚུལ་སློག་རེད། ག་ཅི་ལབ་ན་ང་ཚོ་བོད་པ་གཅིག་པ་རེད་ལ་ད་འཚེར་པོ་འདུག་ཨ་ནི་འོ་བྱས་ནས་ངས་བོད་པ་ལ་སློག་རེད་རང་ད། ད་འདི་ཚོ་ལ་ད་ང་ཚོ་མོ་ཊ་དེ་ཤོག་གུ་དེ་མོ་ཊ་ཤོག་གུ་དེ་ཚར་ནི་ད་ཁོ་ལབ་ཀྱི་ཡོད་རེད། ང་ལ་མོ་ཊ་དེ་ཕར་འཁྱེར་རྒྱུགས། མོ་ཊ་དེ་ཕར་འཁྱེར་རྒྱུགས། ང་པེ་ཤ་དེ་ང་ལ་ཚུར་རང་འཇགས་སྤྲད་རོགས་གྱིས། ང་རང་ནང་ལ་དཀའ་ངལ་འདུག་ལབ་ནས་ད་རྒྱ་གར་དེ་ང་ལ་འདི་ལབ་དུས་ཁོ་ལབ་ཀྱི་ཡོད་རེད། ག་འདྲ་མོ་ག་འདྲ་བྱས་ནས་ང་ལ་པེ་ཤ་དགོས་ཡོད། མི་དགོས་ན་ཁྱོད་བཙོན་ཁང་ནང་བླུག་གི་ཡིན། ཇེལ་ནང་བླུག་གི་ཡིན། ཨ་ནི་ང་ཚོ་གི་ཁོ་འགྲམ་ལ་ཅེག་སྟོང་པ་བཞག་ཡོད། ཅེག་སྟོང་པ་དེ་ནང་ལ་ཁོ་ཡི་འབུམ་ལྔ་འབུམ་15་ཅེག་རྒྱབ་ཀྱི་ཡིན། ཁྱོད་རང་ཁང་ཁུག་བྱེད་ཐུབ་ཀྱི་མ་རེད། ངས་ཁྱོད་རང་ཀོར་ནང་བླུག་གི་ཡིན། བཙོན་ཁང་ནང་བླུག་གི་ཡིན་ལབ་ནས་ཁོ་ང་འདི་འདྲ་དམ་ཀི་མང་པོ་སྤྲད། ཁོ་ང་གཞིས་ཆགས་ལ་འགྲོ་གི་ཡིན་ལབ་ནས་འདུག་གཞིས་ཆགས་ཀོང་འགྲམ་འགྲོ་གི་ཡིན་ལབ་ནས་མང་པོ་གསུངས་ཡོད་རེད། ད་ངས་ང་ཧི་མ་ཅལ་ལ་བསྡད་ཀྱི་ཡོད་རེད། ཧི་མ་ཅལ་གྱི་ད་ང་རང་གཞིས་ཆགས་པ་ལ་ཚང་མ་ཧ་གོ་མཁྱེན་མཁྱེན་པ་རེད། ད་གཞིས་ཆགས་ལ་མི་མང་པོ་སླེབས་ནས་ཧ་གོ་གི་རེད། ཚང་མ་མཁྱེན་མཁྱེན་པ་རེད། ཁོང་ཚོ་དྲན་ཞིག་ད་ང་རང་མ་ན་ལི་ཧི་མ་ཅལ་བ་ལ་དྲན་གྱི་ཡོད་ཀྱི་རེད། ཁོ་ཡང་བྲོས་ནས་ང་ཡིན་འདྲ་བྲོས་སྐྱོར་དེ་འདྲ་ཡོང་རེད། ཁང་ཁུག་བྲོས་ཡོད་མ་རེད། གལ་སྲིད་ང་བྲོས་ཡ་ཡིན་ན་ང་ས་ཆ་ཐག་རིང་པོ་དེ་འདྲ་བྲོས་འགྲོ་གི་རེད་བ། ང་ད་ཧི་མ་ཅལ་ཁོ་རང་ན་དེ་ང་འཚོ་བ་དེ་ཡག་པོ་བྱུང་གི་དྲན་དཀའ་ལས་རྒྱབ་པ་སླེབས་ཡིན། རེད་བ། ས་ཆ་གཅིག་ས་ཆ་གཞན་པ་གཅིག་ལ་ཨེ་ནས་ང་བྲོས་ཡ་དེ་འདྲ་ཨེ་ནས་ཁང་ཁུག་ཞིག་མ་རེད། ངས་ཧི་མ་ཅལ་ལ་ང་རང་གཞིས་ཆགས་པ་ལ་ཚང་མ་ཧ་གོ་གི་རེད། ད་གཞིས་ཆགས་ལ་རྒྱ་གར་གཉིས་ཐེངས་མ་གཉིས་གསུམ་སླེབས་ས་རེད། གཞིས་ཆགས་པ་ལ་ང་ལ་ཧ་གོ། རྒྱག་དཔོན་ཡིན་ནའི་ང་ལ་ཕོན་བཏང་། ཀོང་ལ་ཡིན་ནའི་ང་ལ་ད་བཀའ་མོལ་བྱུང་། ཨེ་འདྲ་བྱུང་ཚར་རེད། ང་མཉམ་དུ་ང་ལ་དཀའ་ངལ་མ་འཕྲད། དཀའ་ངལ་ཡོད་རྫུན་མ་རེད་ལབ་ནས་ངས་ཚང་མ་ལ་གསུང་གི་མེད། ག་ལ་ང་གཞིས་ཆགས་ལ་ད་བྱུང་ཚར་ར་གནས་ཚུལ་འདུག་འོ་ཅིག་ངས་ད་བོད་པ་ཚང་མ་ལ་ང་རེ་བ་རྒྱག་གི་ཡོད། དངོས་གནས་ཁོ་ལ་ང་ལ་རོགས་པ་གནང་རོགས་བྱེད་ལབ། འདི་ག་ལ་སྙིང་རྗེ། ང་རང་སྐྱེ་དམན་ཨམ་ཅོག་ཞེ་དྲག་ཡག་པོ་གོ་གོ་མ་རེད། ད་སྐྱེ་དམན་ང་ཆང་ས་ངས་ལོ་རྒས་འགྲོ་གོ་རེད། ད་སྐྱེ་དམན་པའི་མང་པོ་ན་བྱེད་དུས་སྐྱེ་དམན་ལ་པའི་འགྲོ་སོང་མང་པོ་འགྲོ་སོང་། འོ་འདི་ག་ཅིག་པའི་ང་ལ་ཡོད། སྨན་བཅོས་དེ་ཁ་ལ་ཤོག་གུ་འཛུགས་ཡོད། སྔོན་མ་ཡོད་ཌོ་ཀུ་མེན་ཊི་འཛུགས་པོ་རང་ང་རང་ཡོད། ངེད་ཀྱི་བུ་ཡ་རབས་ལ་ངས་ཕུལ་བཞག་གོ། བུ་ཡ་རབས་ཀྱི་ནི་བི་ཌི་ཡོ་ནང་ལ་བརྙན་ཐུང་ནང་ལ་བླུགས་བཞག་གི་རེད། ཚང་མ་གཟིགས་རོགས་བྱེད་གསུང་གི་ཡོད། ཚང་མ་ད་བོད་པ་ཚང་མ་ཨེ་འདྲས་མ་དྲན་རོགས་བྱེད་སྐུ་མཁྱེན། ཁོ་རང་སྒེར་པ་ག་ཅིག་རོགས་པ་དེ་ལ་ཚང་མ་ལ་ཞུ་གི་འདུག་ང་རང་སྒེར་པ་ད་རོགས་པ་ད་རོགས་པ་བྱེད་ད་གསུང་གི་ཡོད་རེད། ང་དཀའ་ངལ་ཤུགས་ཆེན་པོ་ཞེད་སྣང་ཚ་པོ་འཕྲད་རེད། ད་ག་ལ་ན་ང་རང་ངའི་འདྲའི་དུས་ཚོད་སླེབས་སོང་། སྐྱེ་དམན་ང་གཉིས་ཆ་རང་ཤི་རྒྱག་ཡ་དེ་འདྲའི་དུས་ཚོད་སླེབས་སོང་། ཐེངས་མ་གཉིས་ང་རང་གཉིས་རང་ཤི་རྒྱག་ཡ་གི་ཐབས་ཤེས་ཕྱིན། སྨན་གང་བྱུང་མང་བྱུང་ཟ་ནི་ད་ཤི་ཡིན་ཏེ། ཡིན་ནའི་ཨོ་ཝར་ཌོ་སི་ཆགས་ནི་ད་སིར་གཟུགས་པོ་དེ་གཟུགས་པོ་ནད་པ་འདྲ་ཆགས་སོང་མ་རེད། གཞན་པ་འདི་ཤི་ཡས་དེ་འདྲ་ག་བྱུང་མ་སོང་། སྨན་ཁང་ལ་བི་འགྲོ་ཡིན་པ། སྨན་ཁང་ལ་སྨན་ཉོ་ས་ལ་བི་ཕི་འགྲོ་ཡིན། ང་རང་སྨན་ཉོ་ག་གཉིད་སྨན་སྤྲད་ཟེར་ཏེ་ཁོང་ཚོ་ཡིས་སྤྲད་མ་སོང་། ག་ན་ཌོག་ཊར་གི་པི་རི་སི་ཀི་རིབ་ཤན་དགོས་རེད་ལབ་ང་ལ་གཉིད་སྨན་སྤྲད་མ་སོང་། གཞན་པ་སྐྱེ་དམན་གཉིད་སྨན་དེ་ཟ་ནི་སྐྱེ་དམན་ང་ཡིན་འདི་བྱས་འདི་ད་ཨེ་འདྲའི་དུས་ཚོད་སླེབས་སོང་། སྐྱེ་དམན་ང་ཡིན་ལ་ཡོ། ང་རང་ནང་སྐྱེ་དམན་ང་རང་གཉིས་ཆ་ལ་བི་ད་ནང་རྩ་བ་དེ་སྟོན་ཡ་དེ་འདྲ་ཡོད་མ་རེད། ད་ང་ཚོ་སིབ་ཧི་མ་ཅལ་ལ་ང་ཚོ་སྙན་ཞུ་རྒྱག་བཞག་རེད། ནང་ག་ཅིག་ད་ནང་བི་ཡོད་མ་རེད། ང་རང་གཉིས་ལ་ཡོ། ང་རང་གཉིས་འཚོ་བ་སྐྱེལ་ཟ་ཁང་ཟིན། ཨ་ནི་འདི་ག་རང་ལ་ཁང་པ་ཅིག་གཡར། ང་རང་གཉིས་ད་ཟ་ཁང་ག་བ་ཟིན་ན་འོ་འདི་ག་རང་ས་ཆ་ལ་ཁང་པ་གཡར། ང་རང་གཉིས་ཨེ་འདྲ་བཞིན་ད་འཚོ་བ་སྐྱེལ་གྱི་ཡོད། ད་ལོ་དྲུག་ལོ་དྲུག་བདུན་འདི་ག་རང་འཚོ་བ་སྐྱེལ་ནས་བསྡད་ཀྱི་ཡོད། ང་རང་གཉིས་ཆ་རྒྱབ་སེ་ང་ད་མ་ན་ལི་ལ་མག་པ་སླེབས་ནས་ཕྱིན་ནས་ཨ་ནི་ང་རང་ཕྱི་ལོགས་ལ་ཟ་ཁང་ཟིན། ཕྱི་ལོགས་ཟ་ཁང་ཟིན་པོ་ས་ཆ་ག་བ་ཟ་ཁང་ཟིན་ན་འདི་ག་རང་ལ་ང་རང་ཁང་པ་གཡར། ང་རང་འོ་དེ་ལ་ད་དགོང་དག་ཉལ་ན་ཉལ་ཡིན་ན་ག་ནས་འོ་དེ་ག་རང་ཉལ་ཟེར་གྱི་ཡོད། རྒྱབ་སེ་ང་མོ་ཊ་ཕར་བཞག་ནས་ཕྱིན་ནས་ད་ང་ཡོང་འགྲོ་མེད་ཙང་དཀའ་ངལ་མང་པོ་བྱུང་དུས་ཟ་ཁང་ཟིན་དགོས་ཀྱི་དུས་ཟ་ཁང་ཡག་པོ་མ་འགྲོ་དུས་ཡང་ཟ་ཁང་གླ་ཆ་དེ་དེ་ཡོད་དུས་ཟ་ཁང་གླ་ཆ་དེ་ཟླ་བ་སྟེར་མ་ཐུབ་ཏག་ཏག་ག་ཅི་ན་ཟ་ཁང་མ་འགྲོ་ན་གླ་ཆ་སྤྲད་ཐུབ་མ་རེད། འོ་དེ་རུ་ད་ད་ལྟ་དཔེ་བཞག་ན་ད་ལྟ་དེ་ང་རང་དེ་ཟ་ཁང་ཟིན་རྒྱུ་དེ་ད་ལྟ་ཟླ་བ་གཉིས་གླ་ཆ་སྤྲད་རྒྱུ་ཡིན། ང་རང་ད་ལྟ་དྲང་པོ་བཤད་ཧ་ལ་ན་ད་ཆར་པ་སི་ཛན་ལ་ནི་མི་ཡོང་གི་མི་འདུག་བ་སུ་གང་ཅི། འོ་དེ་གི་ད་ཁག་པོ་འདུག་དེ་ཞིག་ད་སྤྱི་ཟླ་ད་འདི་ཟླ་བ་གི་ལ་སི་ཊི་ལ་ནི་སི་ཛན་ཤར་འགྲོ་གི་རེད། ད་ང་རང་དཀའ་ལས་རྒྱབ་ཀྱི་ཡིན་ལ་ནི་བུ་ཡ་རབས་ལ་ངས་གསུངས་བཞག་ཡིན་པ། གལ་སྲིད་ཕ་ནས་ད་འཛམ་བུ་གླིང་ཡོངས་ཀྱི་བོད་པ་གི་རོགས་ཕྱག་རོགས་གནང་ན་འོ་འདི་ཕྱག་དངུལ་དེ་སྐུ་ང་རང་ཕ་བུ་ལོན་ཡ་རྒྱུ་བུ་ལོན་ལེན་རྒྱུ་འོ་དེ་ལ་ཌའི་རེག་ཕུལ་རོགས་བྱེད་ལ། ཁྱེད་རང་ངས་ཁོ་ལ་ངས་ཨེ་ཀའུན་ཊི་ནམ་བར་སྤྲད་འོ་ལ་ངས་སུ་སུ་ལ་ང་རང་ཕུལ་དགོས་ཡོད། ང་ལ་ཅེག་མ་ཕུལ་ན་འགྲིག་ས་རེད་ལ། ཕྱག་དངུལ་ག་ལ་ན་ང་རང་ད་སི་ཛན་སླེབས་དུས་ང་རང་དཀའ་ལས་རྒྱབ་ཀྱི་ཡིན་ལ། བུ་ལོན་མང་པོ་རང་ནི་ད་ཟ་ཁང་ནས་སློག་ཐུབ་ཀྱི་མི་འདུག་འོ་ཆེན་ད་འོ། ཕྱག་རོགས་རོགས་པ་གནང་རོགས་བྱེད་ད་མ་གསུང་རང་མ་གསུང་རང་གསུང་རོགས་ཆགས་ནི། ད་འོ་ཆེ་ནི་ང་འདི་རོགས་པ་གནང་རོགས་བྱེད་ད་ནི་བོད་པ་ཡོངས་ལ་ང་གསུང་གི་ཡོད། ང་རང་ཨེ་འདྲའི་དུས་ཚོད་ཅིག་ཤར་སོང་ད། ང་རང་སུའི་སའིཌ་བྱེད་ཡ་དེ་འདྲའི་དུས་ཚོད་དེ་འདྲ་སླེབས་སོང་། ག་ལ་ན་ང་རང་རེ་རྒྱག་ས་དེ་འདྲ་མེད་ད། ང་རང་ལ་ཕ་མ་མེད་དྲང་པོ་བཤད། པཱ་ལགས་ཨ་མ་ལགས་གཉིས་ཆ་མེད་རེད། ང་ཆུང་ཆུང་ནས་གྲོངས་རེད། ང་རང་ལོ་དྲུག་སྐབས་དུས་ཕ་མ་གཉིས་ཆ་གྲོངས་རེད། འོ་དེ་འདྲ་ད་ཨེ་འདྲ་གནས་ཚུལ་ཡོད་དུས་ང་ད་མི་རྒན་པ་མེད་ཙང་ང་རོགས་ཆ་རོགས་རོགས་ག་ལ་འོ་ད་ང་རང་ནང་མི་རྒན་པ་མེད་ཙང་ང་ལ་རོགས་པ་མ་རག་ཙང་ང་ཨེ་འདྲ་འགྲོ་ད་ཨེ་འདྲ་འགྲོ་ཤར་སོང་། གཞན་པ་དུས་ཚོད་གཅིག་ལ་ང་རང་དཀའ་ལས་ཤི་མ་ཤི་རྒྱབ་དགོས་ངེས་ཅིག་ཡིན། མོ་ཊ་བཏང་ཟ་ཁང་སིམ་གཉིས་ཆ་བྱེད་ངེས་ཅིག་ཡིན། དྲང་པོ་བཤད་ཧི་མ་ཅལ་ནང་པུ་ར་ཧ་མཐོང་མཐོང་པ་རེད། ཧི་མ་ཅལ་ནས་ངོ་ཤེས་ཤེས་པ་རེད། ད་སྐབས་སྐབས་རེ་ལོ་གཅིག་ཆགས་ད་ང་མིང་དེ་ཞིག་མཛེས་པོ་འགྲོ་ཆོག་ག་ལ་ན། ད་ང་མོ་ཊ་དེ་ཡོད་མ་རེད་བ། མི་དེ་ཚོ་དྲན་གི་ཟེར་ཁོ་མོ་ཊ་བཙོང་། ང་མོ་ཊ་བཙོང་མཁན་དེ་འདྲ་མེད། ང་མོ་ཊ་དེ་ཕ་གིར་བཞག་ཡོད། ཧི་མ་ཅལ་ཚང་མ་ཧ་གོ་གི་ཡོད་ཀྱི་རེད། ཕལ་ཆེར་ཕལ་ཆེར་མོ་ཊ་དེ་ཕར་བཞག་ཡོད་རེད་རྒྱ་གར་འགྲམ་ལ། འོ་དེ་ཨེག་རི་མེན་ཊི་ཤོག་གུ་དེ་ནི་རྒྱ་གར་འགྲམ་ལ་ཡོད་རེད། ད་ང་ཚོ་ཡི་ཅེག་གཉིས་བྱས་ཨེག་རི་མེན་ཊི་དེ་རྒྱ་གར་འགྲམ་ཡོད་རེད། ཨ་ནི་རྒྱ་གར་དེ་ང་ལ་ག་རེ་གསུང་རྒྱུ་དེ་པུ་ར་ངེད་ཀྱི་ད་བུ་ནེ་མ་བུ་ཡ་རབས་ལ་ངས་པུ་ར་ཕུལ་བཞག་ཡོད་ཝོའི་སི་མེ་སེ་ཇི། ཨ་ནི་འདི་ཞུ་འདོད་བྱུང་ཟེར་རོ། ད་ད་ལྟ་ཁོ་རང་གི་གནས་སྟངས་ཞུ་རོ། འོན་ཏེ་སྒང་ལ་འགན་ཆ་ཚང་ང་རང་གཙང་མ་གཙང་རྐྱང་མཁྱེན་ཡོད་རོ། ཨ་ནི་ལི་མིཊ་ཅིག་ཡོད་རེད་འདུག་འབུམ་5་རེད་ཞུ་རོ། ཨ་ནི་གལ་སྲིད་ཁྱོད་ཚོ་དེ་ཁ་ལོ་ཞལ་འདེབས་རྒྱག་སྙིང་བྲོ་ན། དེ་ངེད་ཀྱི་སི་ཀེ་ནར་དེ་ཞུ་རོ། ཨ་ནི་ཞལ་འདེབས་རྒྱག་དུས་ཙམ་པ་ལ་ཁོ་རང་གི་མིང་བསྟན་འཛིན་ཚེ་འཕེལ་རོ། བསྟན་འཛིན་ཚེ་འཕེལ་ལ་ཡིན་ལ་བྱས་བྲིས་རོགས་གནང་རོ། ག་ཅི་ལབ་ན་ད་ལྟ་ངེད་ཀྱི་ཡང་ཁ་སང་རྒྱ་གར་ཨ་མ་ལགས་ཅིག་གི་བུ་མོ་སྐྱེ་དམན་ཅིག་སྐྱེ་དམན་ལ་དེ་བུ་མོ་ཅིག་ན་བསྡད་འདུག་ཨ་ནི་ན་བོ་ཡོད་དུས་འདི་ག་ལ་ངས་ཞལ་འདེབས་འདུག་བི་ཌི་ཡོ་བཟོས་ཡོད་རོ། ཨ་ནི་ཡང་འདི་གཉིས་མ་འབྲེལ་ཆེད་དུ་རོ། འོན་ཏེ་གི་ཨ་ནི་ངས་རྩིས་ཀློག་དུས་ཡང་ལས་སླ་བོ་ཆགས་ཡ་ཆེད་དུ་རོ། འོན་ཏེ་མིང་ངེས་པར་དུ་བྲིས་རོགས་བྱེད། བསྟན་འཛིན་ཚེ་འཕེལ་ལབ་ན་བསྟན་འཛིན་ཚེ་འཕེལ། གཞན་པ་ང་ཕྲུ་གུ་རོ། ད་འདི་འདྲའི་འགྲོ་རེད་རོ། ཨ་ནི་ད་ལྟ་ང་ལ་ག་ལ་བར་དུ་ཁོ་རང་གིས་ང་ལ་འདི་ཝ་ཊི་སེབ་ནང་ལ་མང་པོ་ཅིག་བཏང་བ་རེད་རོ། ཁོ་ད་འདི་རྒྱ་གར་བར་སྐད་ཆ་བཤད་དགོས་འདི་ངས་རྗེས་ལ་རྗེས་མའི་བརྙན་ཐུང་ནང་བླུག་རོ། ག་ཅི་ལབ་ན་ད་ལྟ་བརྙན་ཐུང་དཔེ་རྒྱུན་རིང་པོ་ཆགས་ས་རེད་ཡ། ཨ་ནི་ཡ་གཙོ་བོ་འདི་ད་ལྟ་ག་རེ་ཁོ་རང་ལ་ཌོ་ནེ་ཤན་དགོས་འདུག་རོ། འོ་འདི་ཆེད་དུ་ངས་བརྙན་ཐུང་མགྱོགས་མགྱོགས་བཟོས་པ་ཡིན་རོ། ཨ་ནི་ཚང་མ་ལ་གོ་བ་དེ་ནི་སེམས་པ་བཟང་པོ་བྱེད་རོགས་གྱིས། ཨ་ནི་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གྱིས། ད་ག་ཡིན། བོད་རྒྱལ་ལོ།